རེས་གཟའ་ཕུར་བུ་ཡི་དགོང་མོ་གནས་ཚུལ་ཐོན་པ་ལྟར་ན། ཨ་རི་ཡི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་མཆོག་ལ་ནིའུ་ཡོག་གྲོང་ཁྱེར་མན་ཧ་ཏན་ས་ཁུལ་གྱི་ཞིབ་དཔྱོད་དཔོན་པོ་ཨན་ཐོ་ནི་ཨེལ་ཝིན་བྷ་རེག་ལགས་ཀྱིས་ཉེས་འཛུགས་བྱས་ཡོད་པ་རེད། ཡིན་ན་ཡང་བྱེ་བྲག་གི་ཉེས་འཛུགས་ཅི་ཞིག་བྱས་ཡོད་སྐོར་ཁ་གསལ་པོ་བསྟན་མེད་པ་རེད། ཉེས་འཛུགས་ཁྲིམས་གཅོད་ཀྱི་ཞུ་ཡིག་དེའི་ནང་སྲིད་འཛིན་ཟུར་པ་ཊམ་མཆོག་གི་རྒྱབ་སྐྱོར་བ་ཚོས་2021་ལོ་ཡི་སྤྱི་ཟླ་དང་པོ་ཡི་ཚེས་6་ཡི་ཉིན་གྲོས་ཚོགས་སུ་རྒོལ་མཆོང་བྱས་པར་དམིགས་པ་ཞིག་མ་ཡིན་པར། ད་ལན་སྲིད་འཛིན་ཟུར་པ་ཊམ་མཆོག་ལ་ཞིབ་བཤེར་བྱེད་དོན་ནི། ཁོང་གི་བུད་མེད་གློག་བརྙན་འཁྲབ་མཁན་ཨན་ཐོ་ནི་ཌེ་ནི་ཨེལ་སི་ལགས་ལ་དངུལ་སྤྲད་ཡོད་པ་དང་། ཌེ་ནི་ཨེལ་སི་ལགས་ཀྱིས་བརྗོད་ན། ཊམ་ཡིས་ཁོང་མོ་ལ་མོ་མཉམ་དུ་ལུས་པོ་ཡི་འབྲེལ་བ་བྱུང་སྐོར་ཁྲོམ་བསྒྲགས་མི་བྱེད་རྒྱུ་ཡི་རེ་བ་བཏོན་ཡོད་པ་རེད། ཨ་རིའི་དབུས་གཞུང་གི་ཞིབ་དཔྱོད་པ་ཟུར་པ་ནི་མ་ར་མ་ནི་ལགས་ཀྱིས་འཛམ་བུ་གླིང་གི་ལོ་རྒྱུས་ཀྱི་འཕེལ་རིམ་ལ་བདེན་དཔང་བྱེད་པའི་དུས་ཚོད་ལ་སླེབས་སོང་། This is the first time a former འདི་ནི་ཨ་རི་ཡི་ལོ་རྒྱུས་སུ་སྲིད་འཛིན་ཟུར་པ་ཞིག་ལ་ཁྲིམས་གཅོད་ཉེས་འཛུགས་བྱས་པ་ཐོག་མ་དེ་རེད། སྲིད་འཛིན་ཟུར་པ་ཌོ་ནལ་ཊམ་མཆོག་གིས་2024་ལོ་ལ་བསྐྱར་དུ་ཨ་རི་ཡི་སྲིད་འཛིན་འོས་མི་ལ་བཞེངས་རྒྱུ་ཡིན་པ་རེད། ཁོང་གིས་དྲ་རྒྱའི་བརྒྱུད་ལམ་ཐོག་ལ་བྱེད་སྟངས་དེ་ནི་ཆབ་སྲིད་ཀྱི་མནར་གཅོད་ཅིག་དང་འོས་བསྡུ་ལ་ཐེ་བྱུས་བྱས་པ་ཞིག་རེད་ཅེས་ཡི་གེ་བྲིས་ནས་སྤེལ་ཡོད་པ་དང་། ཊེག་སཱས་མངའ་སྡེ་ཡི་ཌ་ལ་སི་གྲོང་ཁྱེར་ནས་ཡིན་པའི་མཱག་ཧྥང་ཁི་ཞེས་འབོད་པ་ཞིག་གིས་ཉེས་འཛུགས་དེ་ནི་ཊམ་ཡི་དགྲ་བོ་ཡི་ཆེད་གཉེར་གྱིས་སྤེལ་བའི་བྱ་སྤྱོད་ཅིག་རེད་ཅེས་བརྗོད་འདུག། They'll try to make him ཁོ་ཚོ་ཡིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱིས་ཁོང་མི་ཚོ་ཡི་དགའ་བསུ་མི་ཐོབ་པའི་མི་ཞིག་བཟོ་བའི་ཐབས་ཤེས་བྱེད་ཀྱི་འདུག། ཁོང་ལ་སྲིད་འཛིན་ཐེངས་མ་དང་པོ་ཐོབ་པ་ནས་བཟུང་། ཁོ་ཚོ་ཡིས་ད་ལྟ་བར་དུ་ཁོང་རྩ་བ་ཉིད་ནས་ཐར་པ་བཏང་མ་སོང་། ཡིན་ན་ཡང་ནིའུ་ཡོག་ནས་ཡིན་པའི་བུད་མེད་ཅིག་གིས་ཉེས་འཛུགས་དེ་ལ་དགའ་བསུ་གནང་འདུག། It's news that the whole nation ངས་བྱས་ན་འདི་ནི་གསར་འགྱུར་ཞིག་རེད། རྒྱལ་ཁབ་ཁྱོན་ཡོངས་དང་འཛམ་གླིང་ཚང་མས་གྱོད་དོན་འདི་ཇི་ལྟར་ཐག་གཅོད་བྱ་རྒྱུ་ཡིན་མིན་གྱི་ཐད་ལ་སྒུག་བསྡད་ཡོད་རེད། ང་རས་བྱས་པ་ཡིན་ན་དྲང་བདེན་བྱུང་མ་བྱུང་ཟེར་མཁན་དེ་གང་ཟག་སུ་ཡིན་ལ་མ་ལྟོས་པར། དྲང་བདེན་ཡིན་ཕྱིར་དྲང་པོ་དྲང་བཞག་བྱེད་དགོས་པ་རེད། སྲིད་དོན་དབྱེ་ཞིབ་པ་ཤེ་རི་བེབ་ཅི་ཇེ་ཧྥུ་ལགས་ཀྱིས་གསུངས་དོན་ལ། དམངས་གཙོ་ཚོགས་པའི་ཞིབ་དཔྱོད་པའི་བྱེད་སྟངས་དེས། གཅིག་བྱས་ན་སྲིད་འཛིན་ཟུར་པ་ཌོ་ནལ་ཊམ་མཆོག་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ལ་མིང་འདོགས་ཡོང་ཐབས་གནང་བཞིན་པའི་སྐབས་འདིར། ཁོང་ལ་འོས་བསྡུའི་རྒྱལ་ཁ་བླངས་པའི་གྲོགས་དན་ཞིག་ཏུ་ཆགས་སྲིད་པ་རེད་ཅེས་བརྗོད་འདུག། And they will ཁོ་ཚོ་ཁོང་ཁྲོ་ཆེན་པོ་ལངས་རྒྱུ་ཡིན་པ་ཉག་གཅིག་རེད། ཁོ་ཚོ་ཡིས་ཉེས་འཛུགས་ངོས་ལེན་བྱེད་སྲིད་ཀྱི་མ་རེད། ད་ལྟ་སྐད་ཆ་གང་ཞིག་བཤད་ཀྱང་སྔ་དྲགས་པ་རེད། ཡིན་ན་ཡང་གལ་ཏེ་ཁོང་ཁྲོ་དེ་བཞིན་སྔོན་འགྲོ་ཡི་འོས་བསྡུ་ཡི་བར་གནས་ཐུབ་པ་ཡིན་ན། ཁོ་ཚོ་ཕྱི་ལོགས་ལ་དོན་ཡོང་གི་རེད། སྐབས་དེ་ལ་ཁོ་ཚོ་ཡི་གྲངས་དེ་འོས་ཤོག་ཚད་མཐོན་པོ་བླུག་མཁན་གྱི་གྲས་ཡིན་པ་རེད། ཡིན་ན་ཡང་ཁོང་མོ་ཡིས་ཉེས་འཛུགས་དེའི་འོས་བསྡུ་ཡི་ནང་ལ་ཊམ་ལ་གནོད་པ་བསྐྱལ་ཏེ་བར་གནས་ལ་སྡོད་མཁན་གྱི་འོས་འཕེན་པ་ཚོ་ཡི་འོས་ཤོག་ཤོར་སྲིད་པ་རེད་ཅེས་དང་། ད་དུང་མོ་ཡིས་དོན་དག་དེས་རྒྱལ་ཁབ་ཀྱི་གཟི་བརྗིད་ལ་ནག་ཐིག་ཕབ་པ་རེད་ཅེས་བརྗོད་འདུག། What it means to the country and what it means དེ་ནི་རྒྱལ་ཁབ་དང་སྲིད་འཛིན་ལས་ཁུངས་གཉིས་ཆ་ལ་མཚོན་ན་ཅི་ཞིག་ཆགས་སྲིད་པ་རེད་དམ། གཉིས་ཀ་རྒྱལ་ཁ་བླངས་མཁན་དེ་ཡིན་གྱི་མ་རེད། Is a winner. རྩ་ཁྲིམས་སྐོར་གྱི་ཆེད་མཁས་པས་གསུངས་དོན་ལ། ཉེས་འཛུགས་བྱས་པའི་རྐྱེན་གྱིས་སྲིད་འཛིན་ཟུར་པ་ཊམ་མཆོག་སྲིད་འཛིན་འོས་མིར་བཞེངས་རྒྱུ་ལ་འགོག་རྐྱེན་བཟོ་ཐུབ་ཀྱི་མ་རེད། ཐ་ན་ཁྲིམས་ཐག་བཅད་པའི་དབང་དུ་བཏང་ཡང་སྲིད་འཛིན་ཆགས་རྒྱུ་ལ་བར་ཆད་གང་ཡང་བཟོ་ཐུབ་ཀྱི་མ་རེད་ཅེས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན།